རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པ་དེ་སྤྱི་ཟླ་12པའི་ཚེས་8ནས་ཚེས་9ཉིན་གཉིས་ཀྱི་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་དུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་ཆེན་དེ་ལ་བྱང་ཨ་རིའི་ཁུལ་དུ་བོད་རིགས་སྤྱི་མཐུན་ཚོགས་པ་ཁག་36ཡོད་པའི་ཁོངས་ནས་ཚོགས་པ་26གི་དྲུང་ཆེ་དང་ཚོགས་གཙོ། འཐུས་ཚབ་སོགས་ཚོགས་བཅར་བ་50ལྷག་མཉམ་ཞུགས་གནང་འདུག་ད་ཐེངས་ཀྱི་ཚོགས་ཆེན་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་དུ་བྱ་རབ་རྣལ་མའི་སྒྲུབ་ཕྱོགས་སྐོར་དང་། 2025ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་སྲུང་བརྩི་ཞུ་ཕྱོགས། དེ་བཞིན་ཨ་རིའི་གཞུང་གིས་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་བའི་སྐུལ་འདེད་ཀྱི་ཁྲིམས་ཡིག་དགོངས་དོན་ལག་བསྟར་དོན་འཁྱོལ་ཡོང་བར་བོད་རིགས་ཚོགས་པ་ཁག་གིས་ཞུ་སྐུལ་གནང་རྒྱུ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུ་སྤྱི་དང་། བྱེ་བྲག་གཟའ་མཇུག་སློབ་གྲྭ་ཁག་གི་བོད་ཀྱི་ཕྲུ་གུ་རྣམས་ལ་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཕྱོགས། ༸གོང་ས་མཆོག་གི་དགོངས་གཞི། སིའི་ཤེས་ཡོན་གྱི་གོ་རྟོགས་སྤེལ་རྒྱུ་བཅས་ལ་སོགས་པའི་གྲོས་ཆོད་དོན་ཚན་བརྒྱད་བཞག་ཡོད་པ་རེད། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པའི་སྐོར་ལ་ཁ་ན་ཌ་ཨོན་ཊོ་རི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་དང་། དེ་བཞིན་ཁ་ན་ཌ་ཀ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཕྲིན་ལས་ཆོས་སྐྱིད་ལགས་རྣམ་པ་གཉིས་ཀ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་གདན་འདྲེན་བྱས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཡང་རྣམ་པ་གཉིས་ཀ་ཚོགས་འདུ་ཚོགས་པའི་སྐབས་དེ་ལ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་ལགས་སོ། དཔལ་ལྡན་རྒྱལ་ལགས་ནི་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ང་གཉིས་ལ་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན་ལགས། ལགས་སོ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་ཆེན་དེ་ད་ཉི་མ་གཉིས་ཀྱི་རིང་ཚོགས་ཡོད་པ་རེད། ནི་རྩ་བའི་ཆ་ནས་གླང་དཀར་བསོད་ནམས་ལགས་ཁྱེད་རང་གིས་ཅིག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དེ་ངོ་སྤྲོད་ཅིག་བྱས་ར། སུ་གིས་གོ་སྒྲིག་བྱས་པ་ག་འདྲ་བྱས་ནས་ཚོགས་ཡོད་པ་རེད། ལགས་རེད། ད་དེ་རིང་ཐེངས་22པ་དེ་ཨ་ནི་དེ་རྒྱལ་སའི་མངའ་ཁུལ་ལ་ཡ་ཨ་ནི་རྒྱལ་སའི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་དོན་གཅོད་ལས་ཁུངས་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་པ་ཅིག་རེད་ཞུ་བ་ཡིན་ལགས། ལགས་སོ། ད་ད་ལྟ་ད་ཐེངས་ཀྱི་ཚོགས་འདུ་འདི་ལ་ང་ཚོ་གི་གནས་ཚུལ་མང་པོ་ཞིག་བཏང་ཡོད། ཨ་ནི་ཚོགས་འདུ་འདི་ལ་དམིགས་བསལ་གྱི་ད་ཅིག་སྲིད་སྐྱོང་ཕེབས་ཡོད་པ་རེད། ད་ག་ནང་བཞིན་གྱི་ད་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་ང་ཚོ་བོད་དོན་རྒྱབ་སྐྱོར་རི་ཆར་གྷེར། ཨ་ནི་ད་ག་ནང་བཞིན་གྱི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་སོགས་ནན་སི་ཕེ་ལོ་སི་གི་ཅིག་ཟུར་ནས་བཀའ་སློབ་གནང་བ་དེ་འདྲ་ད་ཁྱེད་རང་ཚོ་མང་པོ་ཅིག་བྱུང་སོང་བ། ཨ་ནི་འཕྲིན་ལས་ཆོས་སྐྱིད་ལགས་ཁྱེད་རང་གིས་ད་ཐེངས་ཀྱི་ཚོགས་འདུ་དེ་སྐོར་ལ་ག་རེ་བསམ་གྱི་འདུག་ཅིག་ཁྱོན་ཡོངས་ནས་ག་འདྲ་འདྲ་བོ་ཅིག་ཚོར་བ་བྱུང་སོང་། དང་པོ་དེ་ལ་ང་ད་བོད་ཕྱི་ནང་གཉིས་ལ་ད་གསན་གཟིགས་གནང་མཁན་ཚང་མ་ལ་ཡང་ཨ་ནི་ཨ་རི་གི་ཁེ་ན་ཌ་གི་མངའ་སྡེ་གི་ཁོངས་ཀྱི་ནི་བོད་རིགས་སྤུན་ཟླ་རྣམས་ཀྱི་ཚབ་ཞུས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་གི་ང་ཚོ་འདི་ཚོགས་འདུ་འདི་ཡིན་པ་ཡིན་ན་ད་ཅིག་སྐུ་ངོ་སྲིད་སྐྱོང་མཆོག་གི་དབུ་བཞུགས་ཐོག་ནས་དེ་ནི་དབུ་འཛུགས་གནང་ཡས་དང་དེ་ནི་ད་སོང་ཙང་ད་དེ་རིང་འདྲ་པོ་ཅིག་ཡིན་པ་ཡིན་ན་ང་ཚོ་ད་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་སྐུ་ཞབས་ནན་སི་ཕེ་ལོ་སི་དང་སྐུ་ཞབས་རི་ཆར་གྷེར་གཉིས་རྣམ་གཉིས་ཐོག་ནས་བགྲོ་གླེང་གནང་ཡས་དང་དངོས་གནས་བསམ་གྱིས་མི་ཁྱབ་པའི་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡས་ཡིན། རེད། གླང་དཀར་བསོད་ནམས་ལགས། ད་ད་ཐེངས་ཀྱི་ཚོགས་འདུ་འདིའི་ནང་ལ་ཁྱེད་རང་ངོ་མ་ཡིན་ན་ཁེ་ན་ཌ་གི་ཚོགས་གཙོ་དེ་འདྲ་བྱས་ནས་ཚོགས་འདུ་དེ་འདྲ་མང་པོ་ཅིག་ཞུགས་ཡོད་རེད་བ། ད་ད་ཐེངས་ཀྱི་འདི་ཅིག་དམིགས་བསལ་འདྲ་བོ་མ་འདྲ་བ་ག་རེ་བྱུང་སོང་དགོངས་ཀྱི་ཡོད་ན། ལགས། ད་དེ་རིང་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་འདུ་འདིའི་ནང་ལོགས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཨ་ནི་ད་ཨ་རི་དང་ཁེ་ན་ཌ་བསྡོམས་པའི་36ནང་དེ་རིང་26གིས་མཉམ་ཞུགས་བྱས་ཐུབ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོའི་གྲོས་གཞི་ནང་བཞིན་གྱི་དེ་རིང་གི་ཚོགས་འདུ་འདི་ཨ་ནི་གྲ་འགྲིག་པོ། འདི་གནད་དོན་ལ་མར་བབས་བྱས་ཨ་ནི་ཅིག་མང་པོ་ཅིག་གིས་ཅིག་གི་ཞིབ་ཕྲ་མ་དགོས་པའི་ཐོག་ནས་དུས་ཚོད་ཏག་ཏག་ལ་ཨ་ནི་ཚར་ཐུབ་པ་ཅིག་དེ་འདྲ་བྱུང་སོང་ཟེར་ལབ་ནས་འདི་བསམ་ཚུལ་བྱུང་སོང་ཞུ་བ་ཡིན། རེད། ཨ་ནི་ད་ཐེངས་ཀྱི་ཚོགས་འདུ་གི་གྲོས་ཆོད་དོན་ཚན་བརྒྱད་བཞག་ཡོད་པ་རེད། ཨ་ནི་ཁྱེད་རང་མདོར་བསྡུས་མདོར་བསྡུས་ཤིག་ངོ་སྤྲོད་ཅིག་བྱེད་ར། ད་གཙོ་བོ་དེ་གྲུབ་དོན་འདྲ་བོ་ག་རེ་བྱུང་ར་ཚོགས་འདུ་འདི་ལ། ལགས་རེད། ད་དེ་རིང་དོན་ཚན་གྲོས་ཆོད་བརྒྱད་བཞག་པ་ནང་ནས་ད་བརྒྱད་པ་འདི་ད་ལོ་རྗེས་མའི་ལོ་གི་ཨ་ནི་ཐེངས་22པའི་གི་ཚོགས་འདུ་དེ་ག་པར་ཚོགས་ཡ་ཡིན་མིན་དང་དེའི་ཚེས་གྲངས་དེ་གཏན་འབེབས་བྱས་པ་རེད། དེ་ནས་ད་ཅིག་རིམ་པས་ཀྱི་ཨ་ནི་དང་པོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ད་ག་ནང་བཞིན་གྱི་ཨ་ནི་བོད་དང་ཨ་ནི་བོད་མི་བོད་དོན་གྱི་བསོད་ནམས་བསགས་ཡ་ཆེད་དུ་ཨ་ནི་ང་ཚོའི་ཞབས་རིམ་སྒྲུབ་དགོས་ཡ། ད་ག་ནང་བཞིན་གྱི་ད་ཨ་ནི་ད་དམིགས་བསལ་གྱི་ད་ད་ལོ་སྤྱི་ཟླ་བདུན་པའི་ཨ་ནི་ཚེས་6ནས་ཨ་ནི་གོང་ས་མཆོག་ད་ཅིག་དགུང་ལོ་90ལ་ཕེབས་ཀྱི་ཡོད་དུས་ཨ་ནི་ད་ད་ལྟའི་ཨ་ནི་བཀའ་ཤག་གི་ལམ་སྟོན་གྱི་ཨ་ནི་ད་ལོ་འཁོར་མ་གཅིག་ལ་ཡ་ཨ་ནི་བྱང་ཨ་རི་རེད། སྤྱི་ཡོངས་ཀྱི་འཛམ་བུ་གླིང་ལ་ཡ་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེའི་ལོ་ཟེར་བྱས་ནས་ཨ་ནི་འདུག་བྱས་ནས་མཛད་རིམ་རབ་དང་རིམ་པ་སྤེལ་ཡ། ད་ག་ནང་བཞིན་གྱི་ད་ང་ཚོའི་བོད་དང་ཆོས་སྐད་དང་རིག་གཞུང་གི་གཞོན་སྐྱེས་ཚོ་ལ་དར་སྤེལ་བྱེད་ཡ། ད་ག་ནང་བཞིན་གྱི་ང་ཚོའི་དང་བླངས་དཔྱ་དངུལ་ཡར་རྒྱས་བཏང་སྟངས། ད་ག་ནང་བཞིན་གྱི་ཨ་ནི་རྒྱབ་སྐྱོར་ཕྱི་རྒྱལ་མི་རིགས་ནས་རྒྱབ་སྐྱོར་ལེན་ཡ་ཆེད་དུ་དེབ་སྔོན་པོ་འདི་ལ་སོགས་པའི་ད་ང་ཚོ་རིམ་པ་ཅིག་འདུག་བྱས་ནས་བཞག་ཐུབ་པ་བྱུང་ཡོད་རེད་ཞུ་ཡིན། རེད། ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ཐམ་པ་ཕེབས་ཀྱི་ཡོད་པ་གོ་སྟོན་དེ་ད་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒང་ནས་བྱམས་བརྩེ་གི་ལོ་ཟེར་ལོ་འཁོར་མོ་ཆ་ཚང་སྲུང་བརྩི་བྱེད་ཡ་རེད་འདུག་བ། ཨ་ནི་དེ་བྱེད་དུས་ག་ལ་ད་ ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ག་རེ་ག་རེ་བྱེད་དགོས་རེད། བཀའ་ཤག་གི་ལམ་སྟོན་ག་རེ་གནང་ཡོད་རེད། ཁྱེད་རང་ཚོ་གི་ད་ཚིག་གི་གྲོས་ཆོད་ནང་ནས་ད་ལས་འགུལ་འདྲ་བོ་ག་རེ་སྤེལ་གི་དེའི་སྐོར་ལ། ད་འདི་བྱས་པ་ཡིན་ན་དང་པོ་འདི་ལ་ང་ཚོ་ད་ཨ་རིའི་ནང་ལ་ཡིན་པ་ཡིན་ན། དོན་གཅོད་ཁང་བྱས། IDC་བྱས། ད་ག་ནང་བཞིན་གྱི་ཁེ་ན་ཌ་ནས་བྱས། དེ་ནས་ད་བྱང་ཀ་ལི་ཧྥོར་ནི་ཡ་བྱས། དེ་ནས་མེ་ནི་སོ་ཊ་བྱས། ཁོ་རང་ཚོ་ནས་ཚོགས་ཆུང་བཙུགས། ཚོགས་ཆུང་འདིའི་ནང་ནས་དེ་ནས་ང་ཚོ་ད་ཅིག་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་ཚང་མ་ཅིག་ད་ཅིག་འདི་བཟོས། ད་འདིའི་སྒང་ལ་དེ་ནས་ས་གནས་སོ་སོ་ནས་ལོ་གཅིག་ཧྲིལ་པོ་ནང་ལ་ནི་ག་རེ་གནང་ཐུབ་ཀྱི་ཡོད་པ་འདི་ཚང་མ་ང་ཚོ་ས་གནས་གནང་ཡ་ཡིན། ད་ལྟ་དམིགས་བསལ་གྱི་འདི་ཡིན་འདི་ཡིན་ད་ལྟ་ང་ཚོ་དམིགས་བསལ་ཡོད་མ་རེད། འདི་ཚང་མ་ད་རྗེས་ལ་གཏན་འབེབས་བྱས་ནས་ང་ཚོ་ནི་འདི་ནང་བཞིན་བྱས་ནས་འགྲོ་དགོས་ཤག་འདི་ག་ཞུ་ཡ་ཡིན། རེད། ད་དེའི་ནང་གི་གྲོས་ཆོད་གལ་ཆེན་པོ་གཅིག་ལ། ཨ་རི་གི་ཉེ་ཆར་ད་ཉེ་ཆར་ཟེར་ན་ཉིན་དུ་བ་ལ་བོད་རྒྱ་དཀའ་རྙོག་སེལ་ཡ་གི་ཅིག་སྐུལ་འདེད་ཀྱི་གྲོས་ཆོད་ཟེར་ནས་ད་ཅིག་ཁྲིམས་ཡིག་གཏན་འབེབས་བྱས་ཡོད་རེད། ད་ཡིན་ན་དེའི་འཛིན་སྐྱོང་གི་ངོས་ནས་ལག་བསྟར་བྱེད་དགོས་པ་ད་ཧ་ཅང་གལ་ཆེན་པོ་རེད། ད་འཛིན་སྐྱོང་ཡིན་ན་ཨ་རིའི་སྲིད་འཛིན་གསར་བ་བྱུང་བའི་འཛིན་སྐྱོང་ར་བརྗེ་བོ་ཅིག་ཐེབས་འགྲོ་གི་རེད། ཨ་ནི་དེའི་ལག་བསྟར་ཡོང་ཡ་གི་ཆེད་དུ་ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། དོན་གཅོད་དེ་ཚོ་གི་མུ་མཐུད་དུ་ཤུགས་རྒྱག་ཡ་དང་ཤུགས་སྐྱེད་བྱེད་ཡ་དེ་འདྲའི་གི་གྲོས་ཆོད་ཅིག་འདུག་ཨ་ནི་དེའི་གི་ང་ད་ཨ་རིའི་ནང་ནས་ག་རེ་བྱེད་ཐུབ་ཀྱི་ཡོད་རེད། ད་ཨ་རིའི་ནང་ནས་ཡིན་པ་ཡིན་ན་ང་ཚོ་ད་ལྟ་ད་ས་གནས་སོ་སོ་ནས་ཀྱི་དེ་འདི་ནང་ལ་ཨ་ནི་ས་གནས་སོ་སོའི་མངའ་སྡེ་སོ་སོའི་གི་དེ་ནས་སྐུ་ཚབ་རྣམ་པ་མཇལ་ཡས་དང་། ཨ་ནི་ཁོ་རང་ཚོ་ལ་ད་ཨ་རིའི་དབུས་གཞུང་ནས་དེ་ནས་འདི་འདྲའི་འདི་འདྲའི་གི་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་ད་ས་གནས་ནས་ཅིག་གནང་དགོས་ཡས་དང་འདི་འདྲས་བྱས་འདི་ཐོག་ལ་ད་མུ་མཐུད་ནས་དེ་ནས་ལམ་སྟོན་གནང་སོང་། དེ་ང་ཚོ་ད་གང་ཐུབ་ཅི་ཐུབ་ཀྱི་ཞུ་ཐུབ་ཀྱི་དེ་ནས་ཤུགས་རྒྱག་ཡིན་ཞུ་ཡས་ཡིན། རེད། གླང་དཀར་བསོད་ནམས་ལགས་ཁྱེད་རང་ཡིན་ན་སྤྱིར་བཏང་ཁེ་ན་ཌ་ནས་རེད། ད་ཁེ་ན་ཌ་གི་ནང་ནས་ཡ་དེ་འདྲའི་གྲོས་ཆོད་བཞག་ཡོད་མེད་དེ་སྐོར་ལ་ང་གཉིས་བཀའ་མོལ་གཞི་ནས་ཞུ་དགོས། ད་ལྟ་ཡིན་ན་ཨ་རིའི་ནང་ནས་ད་གྲོས་ཆོད་དེ་གལ་ཆེན་པོ་ག་འདྲ་ཞིག་མཐོང་གི་ཡོད། དེ་མར་མུ་མཐུད་དུ་འཛིན་སྐྱོང་གི་ལག་བསྟར་བྱེད་ཐུབ་ཡ་ལ་ག་རེ་བྱེད་དགོས་རེད། ལགས། ད་དེ་རིང་ང་ཚོའི་གི་དམིགས་བསལ་གྱི་དེ་རིང་ཚོགས་འདུ་འདི་ནང་ལ་ཡ་བཀའ་མོལ་ག་རེ་བྱུང་རེད་ཟེར་ན། སྤྱིར་འཛམ་བུ་གླིང་ག་འདྲ་ཅིག་ལ་བོད་པ་བཞུགས་ཡོད་མེད་ཀྱི་གནས་ཚུལ་ལ་མ་ལྟ་བའི་ཐོག་ནས། ཨ་ནི་ས་གནས་སོ་སོའི་གི་ཨ་ནི་གྲོས་ཚོགས་འཐུས་མི་འདི་དབྱེ་བ་མེད་པའི་ཐོག་ནས་ཨ་ནི་འདི་ལ་ཡ་འབྲེལ་བ་ཞུ་དགོས་ཡ། ཨ་ནི་བྱུང་ས་རྦད་དེ་གྲོང་ཁྱེར་གྱི་ཨ་ནི་དཔོན་རིགས་ནས་བྱས་ནས་དེ་ནས་མངའ་སྡེ། དེ་ནས་དབུས་གཞུང་། འདི་གས་དེ་གཅིག་གི་འབྲེལ་བ་དམ་ཟབ་ཉར་དགོས་ཡ། འདི་ཚོ་ལ་ཡ་བོད་པའི་གི་གནད་དོན་སྐོར་ལ་ཡ་འགྲེལ་བཤད་སྐྱོན་དགོས་ཡ། མཁྱེན་པ་བྱེད་དགོས་ཡ། གང་ཡིན་ཟེར་ན་སྤྱི་ཡོངས་ཀྱི་ག་ས་ག་ནས་ཤུགས་རྒྱབ་དགོས་དུས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཤག་ད་ག་ནང་བཞིན་ང་ཚོའི་ད་ལྟ་ཁེ་ན་ཌ་ལ་ཡིན་ནའི་རེད། རྩ་བའི་གི་ཆབ་སྲིད་ཀྱི་ཐོག་ནས་ཚོགས་པ་རིམ་པ་ཡོད་རེད་དེ། ཡིན་ནའི་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གཞིར་བཟུང་གི་དེ་སྔ་ལོ་70འི་ནང་ལ་ཡ་ཚོགས་པ་ཚང་མས་ཀྱི་རྒྱབ་སྐྱོར་ཅིག་སླེབས་ཡོད་དུས། འདི་ལ་ཡ་ང་ཚོས་ཀྱི་ཐེ་ཇུས་མ་བྱས་པའི་དབྱེ་བ་མ་ཕྱེ་བའི་ཐོག་ནས་ཚང་མའི་རྩ་ནས་རྒྱབ་སྐྱོར་ལེན་དགོས་ཡ་འདི་གཙོ་བོ་འདི་མ་རྩ་འདི་རེད་ཞུ་ཡ་ཡིན་ལགས། རེད། ད་ངས་དྲི་བ་གཞན་པ་འདི་ད་ཁེ་ན་ཌ་ནས་ཡང་དེ་འདྲའི་གྲོས་ཆོད་བྱུང་ཡོད་རེད་པས། ཡང་དེའི་གྲོས་ཆོད་དེ་འདྲའི་གནས་སྟངས་འདྲ་བོ་ག་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་རེད། ད་ང་ཚོ་རྩ་བའི་ཆ་ནས་ཁེ་ན་ཌ་དང་ཨ་རི་གི་ང་ཚོའི་ལྟ་ས་འདྲ་བོ་དེ་གཅིག་པ་ཡིན་དུས། ད་ད་ལྟའི་གི་ཆ་ལ་ཡ་ང་ཚོ་ལ་ཡ་ད་སློབ་སྟོན་ལེན་ས་རེད། ད་གཅིག་གི་ག་རེ་ཡིན་ནའི་འདི་ཨ་རི་ཆགས་ཀྱི་ཡོད་རེད། དེ་སོང་ཙང་ཨ་རིའི་ནང་ནས་ད་གྲོས་ཆོད་འདི་འདྲས་ཅིག་གི་གཏན་འབེབས་བཞག་ཐུབ་དུས། ཨ་ནི་འདིའི་སྒང་ལ་ད་ང་ཚོའི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པའི་རེད། ད་ག་ནང་བཞིན་ཨ་ནི་ཁེ་ན་ཌ་ནང་ལ་ཡ་བོད་དོན་ལྷན་ཚོགས་ཡོད་རེད། འདིའི་ཐུན་མོང་གི་ཐོག་ནས་ཉམས་མྱོང་འདི་འཁྱེར་ནས་ང་ཚོ་གི་འབད་བརྩོན་བྱེད་པའི་སྐབས་སུ་ཨ་ནི་རིམ་པས་ཀྱི་ཨ་ནི་གྲུབ་འབྲས་ཐོན་གྱི་འདུག་སྟེ། ད་ད་ལྟ་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ཆ་ནས་ཨ་རི་ནང་བཞིན་གྱི་གྲུབ་འབྲས་ཐོན་ཡོད་མ་རེད་དེ། ཡིན་ནའི་ད་ཨ་རི་དེ་རྒྱལ་ཁབ་སྟོབས་ཆེན་པོ་ཡིན་དུས་དེ་ལ་ཡ་མི་བལྟས་ནས་ཨ་ནི་ང་ཚོ་ད་ཁེ་ན་ཌ་རེད། ཡུ་རོབ་རེད། ཨོ་སི་ཀྲོ་ལི་ཡ་གང་ག་ལ་ཡ་ང་ཚོ་རྒྱབ་སྐྱོར་ལེན་ཐུབ་ཡ་གི་ད་ལམ་ཁ་དེ་འདུག་མཐོང་གི་འདུག་ཞུ་བ་ཡིན་ལགས། རེད། ད་བོད་དོན་ཆབ་སྲིད་ཀྱི་སྒང་ནས་ལས་འགུལ་འདྲ་མི་འདྲ་ཅིག་སྤེལ་གྱི་ཡོད་རེད། ཕྱོགས་ཚང་མ་ན། ད་ད་ལྟ་གི་ཁྱེད་རང་ཚོའི་གྲོས་ཆོད་ནང་ན་ར་འདུག་གཙོ་བོ་དེ་ན་བོད་ཀྱི་ཆོས་དང་རིག་གཞུང་དེ་རྒྱུན་འཛིན་བྱེད་ཡ་དང་། དམིགས་བསལ་གྱི་བོད་ཀྱི་སྐད་ཡིག་སྐོར་ལ་ད་བོད་ནང་ན་སྐད་ཡིག་ལ་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲའི་ག་ད་ཕྱི་ལོགས་ནས་གཟའ་མཇུག་སློབ་གྲྭ་ར་དེ་འདྲའི་སྒང་ནས་ད་ཅིག་བོད་སྐད་ཡིག་ཡར་རྒྱས་གཏོང་དགོས་པ་གྲོས་ཆོད་ཅིག་བཞག་འདུག་བ། ཨ་ནི་དེ་ཅིག་དེ་ག་ལ་ད་ཁྱེད་རང་ཁེ་ན་ཌ་ཁ་ནས་རེད། སྤྱིར་བཏང་བོད་རིགས་ས་གནས་ཚང་མ་ན་ཅིག་གཟའ་མཇུག་གི་སློབ་གྲྭ་དེ་འདྲ་ཡོད་ས་རེད། ཁྱེད་རང་ཚོ་གི་དེ་སློབ་གྲྭ་གནས་སྟངས་ག་འདྲ་ཡོད་རེད། ད་དེ་ཡར་རྒྱས་བཏང་ཡ་ལ་ད་ཐེངས་ཀྱི་ཚོགས་འདུ་སྒང་ནས་བགྲོ་གླེང་འདྲ་བོ་ག་འདྲ་བྱུང་སོང་། ད་ལྟ་ང་ཚོ་ས་གནས་ལ་ཆ་བཞག་པ་ཡིན་ན་ད་བོད་ཡིག་སློབ་གྲྭ་ས་གནས་གཉིས་ལ་ཡོད། སོང་ཙང་ད་ང་ཚོས་ཀྱི་ད་ལྟ་བོད་ཡིག་སློབ་གྲྭའི་མིང་འདི་ཚོ་ལྟ་ཡ་ཡིན་པ་ཡིན་ན་ཡང་ད་ཅིག་བོད་ནང་ལ་སློབ་གྲྭ་སྒོ་བརྒྱབ་རྒྱུ་དང་ད་གའི་མིང་སྒང་འདུག་བཏགས་བཞག་ཡོད། ད་ད་ལྟ་འདིའི་ཐོག་ལ་ད་སློབ་གྲྭ་འདི་ཚོ་ཐོག་ཡར་རྒྱས་བཏང་ཡ་ལ་ད་ང་ཚོ་གང་ཐུབ་ཅི་ཐུབ་ཞུ་དང་ཞུ་བཞིན་པ་ཡིན། རེད། བསོད་ནམས་གླང་དཀར་ལགས། ད་འདི་ག་འདྲ་ཁྱེད་རང་ག་རེ་དགོངས་ཀྱི་འདུག་ཕྱི་ལོགས་ནས་ང་ཚོ་བོད་ཀྱི་སྐད་ཡིག་དེ་རྒྱུན་འཛིན་བྱས། ད་རྩ་བའི་ཆ་ནས་བོད་མི་ས་ཡ་མང་པོ་བོད་ནང་ན་ཡོད་རེད། བོད་ནང་ནས་སྐད་ཡིག་དེ་ལ་ཅིག་ཉམས་རྒུད་ཅན་འདི་ག་ལ་ཕྱི་ལོགས་ནས་ང་ཚོ་ལས་འགུལ་ཅིག་ད་ཡོད་རེད། ཉམས་བཞེས་ཡིན་ན་ད་དཀའ་ངལ་ཅིག་འཕྲད་ཀྱི་རེད་བ། ཅིག་མི་མང་ཉུང་ར་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་རེད། རིག་གཞུང་ཆེན་པོ་ཅིག་གི་ནང་ཕར་ཐིམ་འགྲོ་དུས་སྒང་ལ་ད་ཐེངས་ཀྱི་ཚོགས་འདུའི་སྒང་ནས་ད་ཅིག་བོད་ཀྱི་ རིག་གཞུང་ད་དམིགས་བསལ་གྱི་ཅིག་སྐད་ཡིག་ཡར་རྒྱས་བཏང་ཡག་གི་བཀའ་མོལ་ག་འདྲས་བྱུང་སོང་། མི་ཚང་མ་སེམས་ཚོར་རྣོན་པོ་གི་དེ་སྐོར་ལ་བཀའ་མོལ་བྱུང་ཡོད་ས་རེད་བ། ལགས། ད་འདི་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་དམིགས་བསལ་གྱི་ད་ལྟ་ད་ཊོ་རོན་ཊོ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན། ང་ཚོ་ལ་ཡ་ལྟ་སོ་ཅིག་ལྟར་ང་ཚོ་ལ་མི་འབོར་དེ་ཡོད་པའི་བཀའ་དྲིན་ལ་བརྟེན་ནས་སློབ་གྲྭ་ཡིན་ནའི་ཚགས་ཚུད་པོ། སློབ་མ་ཡིན་ནའི་ཚགས་ཚུད་པོ། དགེ་རྒན་ཡིན་ནའི་ཕུན་སུམ་ཚོགས་པ་དེ་འདྲས་ཅིག་ཡོང་གི་ཡོད། ད་དེ་རིང་གི་ང་ཚོའི་གི་ཚོགས་འདུའི་ནང་ལ་ཡ་ཨ་ནི་བཀའ་མོལ་བྱུང་བ་དེ་མ་འོངས་པའི་གི་ད་སྤུ་གུ་ཚོ་ལ་ཡ་ཨ་ནི་ད་ཅིག་བོད་ཡིག་གི་ཐོག་ལ་དབྱིངས་ལེན་ལ་ད་ང་ཚོ་ད་ལྟ་འགུལ་རིས་ཀར་ཊུན་ཟེར་སྦྱོར་བ་ད་དེ་རིང་ཡིན་ནའི་དེ་ཚོ་ཡི་དཔེ་ད་སྔོན་མ་རང་གི་དེ་མིན་པ། དེ་རིང་ཁ་སང་གི་དུས་ཚོད་ལ་མཐུན་པའི་སྤུ་གུའི་གི་དོ་སྣང་ལེན་ཡ། དམིགས་བསལ་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ལ་སོགས་པ་འདི་འདྲའི་རིགས་ཅིག་ཨ་ནི་གསར་པ་བཟོ་ཡ་གི་ང་ཚོ་དེ་རིང་གྲོས་འཆར་ཅིག་འདུག་སེ་བཞག་སོང་། དེ་ཡི་དོན་གཅོད་ལས་ཁུངས་བརྒྱུད་ནས་ཤེས་རིག་ལས་ཁུངས་ལ་ཡ་འབོད་སྐུལ་ཞུ་ཡ་དེ་འདྲ་ནང་བཞིན། ད་ག་ནང་བཞིན་གྱི་འདས་པའི་གི་ལོ་ལ་ཡ་ཨ་ནི་ང་ཚོ་ཊོ་རོན་ཊོ་ལ་ཉམས་མྱོང་བྱུང་བ་ནང་བཞིན་ང་ཚོའི་གི་ཨ་ནི་སྤུ་གུ་ཆུང་ང་ཨ་ནི་དཔེ་སྟོན་སློབ་གྲྭ་ལ་ཡ་ཨ་ནི་ཟླ་བ་གཅིག་གི་རིང་ག་དབྱར་ཁའི་གུང་སེང་སྐབས་ལ་བཏང་དུས་འདི་གི་ཐུགས་ཕན་གསོས་པོ་བྱུང་བ་འདིའི་བྱུང་རིམ་འདི་ང་ཚོའི་སྤྱི་མཐུན་ཚོགས་པ་ཚང་མ་ལ་ཡ་མ་ཨ་ནི་འདུག་སེ་བྱས་ནས་ང་ཚོས་བསམ་ཚུལ་གོ་བསྡུར་བྱས་ནས་འདི་འདྲས་ཀྱི་གནད་འགག་འདྲ་བོ་ཅིག་ཆགས་སོང་ཞུ་བ་ཡིན། ད་ག་ནང་བཞིན་གྱི་དེ་རིང་འདི་ལ་གཏན་འབེབས་བྱུང་བ་དེ་ལ་ཡ་ཨ་ནི་ང་ཚོའི་དཔེར་ན་ང་ཚོ་ས་གནས་ཆེ་ཁག་ཡིན་ནའི་ང་ཚོས་ཀྱི་ཁས་ལེན་ཞུས་བྱས་ཨ་ནི་ང་ཚོའི་དམིགས་བསལ་གྱི་དགེ་རྒན་ཚོ་དང་ཕ་མ་ཚོ་ལ་ཡ་ཨ་ནི་ཟབ་སྦྱོང་སྤྲད་ཡ་གི་ང་ཚོ་ད་ལོ་དབྱར་ཁ་ལ་འདུག་སྤྱི་ཟླ་8པའི་ནང་ལ་ཁས་ལེན་ཞུས་པ་ཡིན། འདི་འདྲས་བྱས་ནས་རིམ་པས་དགེ་རྒན་ལ་ཡ་ཟབ་སྦྱོང་སྤྲད། ཕ་མ་ལ་ཟབ་སྦྱོང་སྤྲད། ཨ་ནི་ད་ག་ནང་བཞིན་གྱི་ད་ལོ་དབྱར་ཁ་ལ་ཡ་ཨ་ནི་དོན་གཅོད་ལས་ཁུངས་ཀྱི་ཨ་ནི་འགོ་ཁྲིད་འོག་ལ་ཡ་ཨ་ནི་ཨབ་སི་ཊེཊ་ལ་ཡ་ཨ་ནི་ཡང་ཟབ་སྦྱོང་ཚུགས་ཡ། འདིའི་སྐབས་ལ་ཡ་ང་ཚོའི་ད་ལྟ་ཊོ་རོན་ཊོ་ལ་ཡོད་པའི་གི་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ད་ལྟ་གཞོན་སྐྱེས་ཚོ་གི་གཞོན་སྐྱེས་ལབ་ཀྱི་ཡོད་པ་འདིའི་ཕ་གིར་བཏང་ཐུབ་ཡ། འདི་འདྲས་ཀྱི་རིམ་པ་ཅིག་མང་པོ་ཅིག་བང་སྒྲིག་པ་བྱུང་སོང་ཞུ་བ་ཡིན་ལགས། ལགས་སོ་ལགས་སོ། ད་ལྟ་གི་ཚོགས་འདུ་འདིའི་སྒང་ལ་ཡང་ཅིག་བཀའ་ཤག་གི་ངོས་ནས་ད་བྱང་ཨ་རི་ནང་ཡོད་བོད་པ་དེ་ཚོ་གི་ལས་འགུལ་སྤེལ་ཕྱོགས་ན་ལས་ཀ་བྱེད་སྟངས་ཀྱི་ལ་བཀའ་སློབ་ལམ་སྟོན་ཅིག་གནང་ཡོད་ས་རེད་བ། དེའི་ནང་ལ་ཅིག་གཙོ་བོ་འདྲ་བོ་ག་རེ་གསུངས་ཡོད་རེད། ད་ལྟ་བཀའ་ཤག་ནས་ད་འདི་ང་ཚོ་ལམ་སྟོན་གནང་ཡས་དེ་ནང་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་ད་ས་གནས་ག་བ་ལ་ཡོད་པ་ཡིན་ནའི་ད་འདི་གི་ཡས་དེ་ནས་ཅིག་གྲོས་གཞི་གྲོས་ཆོད་འདི་ཚོའི་ནང་ལ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་དེ་ནས་དེ་ནང་བཞིན་ང་ཚོ་ད་ཕེབས་ཡས་ཀྱི་འདི་འདྲའི་གི་ཐོག་ལ་དེ་ནས་བཀའ་གསལ་པོ་གནང་སོང་། ད་ག་ནང་བཞིན་གྱི་ད་ལྟའི་འདི་ལ་ང་ཚོ་ད་ལྟ་ཅིག་ད་དོན་གཅོད་ཁང་རང་ནས་འདི་ད་གཏན་འབེབས་བྱས་ནས་ད་ཅིག་ས་གནས་སྤྱི་ཡོངས་ཀྱི་ཐོག་ནས་ཅིག་བྱེད་སྟངས་བྱེད་ལུགས་དེ་གཅིག་པ་གཅིག་རྐྱང་ཞིག་འགྲོ་ཐུབ་པའི་གི་ཐོག་ལ་དེ་འདི་ལམ་སྟོན་དང་དེ་འདི་འདི་ཁ་གསལ་པོ་ཞུ་ཞུ་དང་ད་འདི་ཕན་པོ་ཞུ་བྱུང་ཞུ་ཡ་ཡིན། རེད་རེད་རེད། ཁྱོད་འདི་ག་ཁ་སྣོན་གྱི་བཀའ་སློབ་ཀྱི་ད་ལ་ཅིག་རེད། ད་གཙོ་བོ་ང་ཚོ་ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་36ཡོད་པ་འདི་གི་ཨ་ནི་སོ་སོའི་མངའ་སྡེ་ལ་བབས་པའི་ལུང་པ་ལ་བབས་པའི་གི་ང་ཚོ་དེ་ལ་ཡ་གྲོས་གཞི་ཅིག་ཡོད་རེད། ཨ་ནི་ཁོ་བའི་ལོ་ཡོད་རེད། དེ་ཡིན་ནའི་ད་ད་ལྟའི་དེ་རིང་གི་ཨ་ནི་ད་ལྟ་ལམ་སྟོན་འདི་བཀའ་ཤག་ནས་མ་རེད། ང་ཚོ་དོན་གཅོད་ལས་ཁུངས་ནས་རེད་དེ་ཞུ་ཡ་ཡིན། འདི་ལ་ཡ་དོན་གཅོད་ལས་ཁུངས་ཀྱི་ལམ་སྟོན་དེ་ལ་ཡ་ཨ་ནི་ས་གནས་སུ་འདྲ་ཅིག་གི་ད་ང་ཚོ་གི་ཨ་ནི་ཚོགས་པའི་སྒྲིག་གཞི་བཟོས་པའི་སྐབས་སུ་འདིའི་ནང་ལོགས་ལ་ཡ་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་མི་སྒྲིག་འཛུགས་ལ་ཡ་དབུ་བ་དཔུང་འདེགས་གནང་གི་ཡིན་ཞུ་ཡ་འདི་ཅིག་འཁོད་ཐུབ་པ་གནང་རོགས་གནང་ཟེར་འདི་གལ་ཆེན་པོ་ཆགས་ཀྱི་འདུག་དེའི་སྐོར་ལ་གོ་བསྡུར་བྱུང་སོང་། དེ་དེ་བཞིན་གྱི་དེ་རིང་ཚོགས་བཅར་བ་26ནང་ནས་ཚང་མས་ཀྱི་འདི་ལ་འདོད་པ་ཡོད་པ་ཅིག་རྐྱང་རྐྱང་སྤྱི་མོས་ལ་འདུག་བྱས་ནས་ཕྱིན་སོང་། ཡིན་ནའི་འདི་དཔེ་ཡང་ཁྲིམས་འཆར་ནང་ལ་བཀོད་ཐུབ་མ་ཐུབ་དེ་ཁོ་འདི་ས་གནས་སོ་སོའི་གི་གནད་འགག་ལ་གཟིགས་ཡ་འདྲ་ཅིག་འདུག་ཆགས་སོང་འདི་ཞུ་ཡ་ཡིན་ལ། རེད། ད་ད་ཐེངས་ཀྱི་ཚོགས་འདུ་འདི་གལ་ཆེན་པོ་ཅིག་རེད། ཅིག་ཨ་རིའི་ནང་ལ་ད་བོད་ཨ་རིའི་ནང་རེད། ཁ་ན་ཌ་ནང་བོད་པ་མི་འབོར་ཆེན་པོ་རེད། དེ་ཡིན་དུས་སྒང་ལ་ཅིག་ཚོགས་འདུ་འདི་འདྲའི་ད་ལོ་རེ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 ་ཕལ་ཆེར་ཚོགས་ཀྱི་ཡོད་རེད་བ། ད་ད་ཐེངས་ཀྱི་ཚོགས་འདུ་འདི་ནང་ང་ཚོ་གི་གྲོས་ཆོད་མང་པོ་ཅིག་བཞག་ཡོད་གསུང་གི་ཡོད་རེད། ད་དེའི་ནང་གི་གལ་ཆེན་པོ་ཅིག་ང་ཚོ་གི་ག་རེ་ཟེར་དགོས་རེད། དེབ་ལྗང་ཁུ་ཟེར་ཡ་དེ་ད་རང་བཙན་ལག་དེབ་ཟེར་དགོས་རེད་ཡོངས་གྲགས་ལ་རེད། དེའི་ད་གང་ལ་གང་འཚམ་གི་བོད་གཞུང་ལ་ཕུལ་ཡ་དང་དེ་གི་ལག་དེབ་ཅིག་ཡོད་པ་ཡིན་ན། ཨ་ནི་ད་སོ་སོ་ཕྱི་ལོགས་དང་བོད་མིའི་སྒྲིག་འཛུགས་ཀྱི་ཁོངས་ཀྱི་མི་ཅིག་ཡིན་པ་གི་ལག་ཁྱེར་ད་མི་ཟེར་ལག་ཁྱེར་ཡིན་པ་ཅིག་མཚོན་གི་ཡོད་རེད་བ། དེ་ཅིག་དེ་ག་ལ་ད་ཚང་ཅིག་དང་བླངས་དཔྱ་ཁྲལ་མ་དངུལ་དེའི་སྐོར་ལ་བཀའ་མོལ་ག་འདྲས་བྱུང་སོང་། རྩ་བའི་ཆ་ནས་ད་ཊོ་རོན་ཊོ་ནང་མི་འབོར་ཆེ་ཤོས་རེད། ཨ་ནི་མི་ག་ཚོད་ཅིག་གིས་དེ་ཕུལ་གི་ཡོད་རེད། ལ་རེད། ད་འདི་ང་ཚོའི་ད་ཚོགས་པའི་གི་ཨ་ནི་མཛད་སྒོ་སྐབས་ལ་ཡ་དུས་ནས་དུས་སུ་མི་མང་ཚོ་ལ་ཡ་འདི་གལ་ཆེན་པོ་ཡིན་པ་འདི་གནང་དགོས་ཀྱི་ཡོད་པ། ད་ལྟའི་ཆ་ལ་དང་བླངས་དཔྱ་ཁྲལ་གྱི་དངུལ་འདི་གི་ཨ་ནི་བརྒྱ་ཆ་8ནས་9མ་གཏོགས་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་ལ་ཕེབས་ཐུབ་ཀྱི་མེད་པ། འདི་འདྲས་ཀྱི་ང་ཚོས་འདི་བྱས་འདི་ཨ་ནི་ད་ལྟའི་བཀའ་ཤག་གི་རེ་བ་གཞིར་བཟུང་གི་བརྒྱ་ཆ་དེ་ཡ་གཅིག་སྤར་ཐུབ་ཡ་གི་འབད་བརྩོན་ང་ཚོས་མུ་མཐུད་ནས་འདུག་ཟེར་ནས་ཞུ་གི་ཡོད། ད་ཡིན་ནའི་ཟླ་ཉིན་ཨ་ནི་ང་ཚོས་དེབ་དཔལ་འབྱོར་ལས་ཁུངས་ལས་བྱེད་ཕེབས། དེབ་གསར་བཟོ་མང་པོ་ཅིག་བཟོས་ཐུབ་པའི་བཀའ་དྲིན་ལ། འདི་2022ལོ་ལ་ང་ཚོས་ ད་ལྟ་དོན་གཅོད་ལས་ཁུངས་ལ་ཡ་ཕུལ་ཡ་དེ་ཌོ་ལར་འབུམ་གཅིག་དང་སྟོང་ཕྲག་20། དེ་ནས་23ལོ་ལ་ཡ་ཌོ་ལར་འབུམ་བཞི་དང་ཕྱེད་ཀ་མན་ཙམ་གྱི་དེ་འདྲའི་ཡ་ཕུལ་ཐུབ་ཡ་གི་ཐུགས་ཕན་གསོས་སོང་ཞུ་བ་ཡིན། དེ་སོང་ཙང་ང་ཚོ་ཚང་མས་ཀྱི་ངོས་ནས་སྐུ་ལས་བསྐྱོན་པ་ཡིན་ན་ཏན་ཏན་དེ་གྲུབ་འབྲས་ཡོད་པ་ཅིག་རེད་ཤག་ཞུ་བ་ཡིན། རེད། འཕྲིན་ལས་ལགས། ཁྱེད་རང་གིས་ཅིག་དང་བླངས་དཔྱ་ཁྲལ་མ་དངུལ་ཟེར་གལ་ཆེན་པོ་ག་འདྲ་ཞིག་མཐོང་གི་ཡོད། ད་ཅིག་དེ་མི་ཚང་མ་དེ་ཕུལ་དགོས་ཡ་གི་གནས་སྟངས་འདྲ་བོ། དང་བླངས་དཔྱ་ཁྲལ་མ་དངུལ་འདི་ད་ག་རེ་མཚོན་གྱི་ཡོད་ཞུ་བ་ཡིན་ན། ད་བོད་པ་གཅིག་བོད་པ་ཡིན་ཟེར་གྱི་འདི་མཚོན་གྱི་ཡོད་པ་སོང་ཙང་འདི་བསམ་གྱི་ཧང་སང་ཡ་གི་གལ་ཆེན་པོ་རེད། ད་ཡང་དཔེ་གལ་ཆེན་པོ་རེད། ད་འདི་ཕུལ་ཡ་ལ་ད་གཞུང་གིས་ད་གང་ཐུབ་ཅི་ཐུབ་བྱས་ནས་ད་ད་ལྟ་བར་དུ་ད་ཐེངས་མ་གཉིས་ཆག་ཡང་བཏང་ཡོད་རེད། ད་ཡིན་ན་ད་ལྟ་དེ་རིང་ང་ཚོ་ད་ལྟ་ཚོགས་འདུའི་སྐབས་ལ་ད་མི་མང་པོ་ཅིག་ག་ད་དགོངས་ཚུལ་ནང་ལ་ང་ཚོ་རྒྱུན་ལས་ཀྱི་ཤུགས་ཆེ་དང་ད་ཆག་ཡང་འདི་རྒྱུན་མང་པོ་མང་པོ་བཏང་ཡ་ཏག་ཏག་མི་འདུག་ད་རེ་བ་རེ་བྱས་ན་ད་ལྟའི་ཆག་ཡང་འདི་མཐའ་མའི་ཆག་ཡང་ཡིན་པ་འདི་འདྲས་ཀྱི་རེ་བ་ཞུ་གི་འདུག་རྒྱ་ཆེ་མ་ད་ལྟ་དང་བླངས་དཔྱ་ཁྲལ་མ་དངུལ་འདི་ཤིན་ཏུ་ནས་གལ་ཆེན་པོ་རེད་ཞུ་ཡ་ཡིན། རེད། ད་འདི་ང་ཚོ་ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་བོད་པ་མང་པོ་ཅིག་ཡོད་ངེས། བོད་པ་གི་གནས་སྟངས་ལ་འགྱུར་བ་ཅིག་འགྲོ་གི་ཡོད་རེད། ད་མང་ཆེ་ཤོས་དེ་ཨ་རི་ཡིན་ན་ཨ་རི་རང་གི་གཞུང་གི་མི་སེར་དང་ཁེ་ན་ཌ་ཡིན་ན་ཁེ་ན་ཌ་གི་མི་སེར་ཅིག་ཆགས་བསྡད་ཡོད་རེད་བ། ད་ལས་འགུལ་སྤེལ་སྟངས་ཀྱི་སྒང་ནས་ར་ཡང་ཅིག་ལས་འགུལ་སྤེལ་བ་གི་རྣམ་པ་ཅིག་དང་། ཡང་ན་རྒྱལ་ཁབ་དེ་གི་མི་སེར་ཡིན་པའི་ཐོབ་ཐང་དང་སོ་སོ་གི་ས་གནས་ཀྱི་འཐུས་མི་ལ་ཅིག་འབྲེལ་བ་བྱས་དེ་འདྲའི་གི་ལས་འགུལ་སྤེལ་སྟངས་ཅིག་ཡོད་རེད། ནས་བཟོ་ལངས་ཁ་ལ་ད་ང་ཚོ་ལས་འགུལ་གྱི་ངོ་བོ་འདི་ག་འདྲ་ཅིག་ལ་འགྲོ་དགོས་རེད་བསམ་གྱི་འདུག་ཅིག་ག་རེ་ཟེར་དགོས་རེད། ཅིག་སྐད་རྒྱག་ཡ་ཙམ་གཅིག་པུ་མ་ཡིན་པར་ཨ་རིའི་གཞུང་གི་ཆབ་སྲིད་ཀྱི་མི་སྣ་ཡིན་ན་རེད། ནི་གྲོས་ཚོགས་ཀྱི་མི་སྣ་དེ་ཚོ་གི་ཅིག་བོད་དོན་ལ་ཤུགས་ཐེབས་ཡ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། ལོ་གཞོན་གཞོན་དེ་ཚོ་ལ་ཅིག་འགན་འདྲ་བོ་ག་རེ་མཐོང་གི་ཡོད་ན། ལགས་རེད། ད་ང་ཚོ་དཔེར་ན་ཁེ་ན་ཌ་ལ་ཆ་བཞག་པ་ཡིན་ན། ཨ་ནི་གྲོས་ཚོགས་ནང་ལ་ཡ་གཞོན་སྐྱེས་ཨ་ནི་དབྱར་ཁའི་སྐབས་སུ་བཏང་ཐུབ་ཡ། ཨ་ནི་ཁོང་ཚོའི་གི་ཁེ་ན་ཌ་ནང་ནས་ཨ་ནི་ཁེ་ན་ཌ་ནང་གི་ད་ལས་ཀ་ཙམ་མ་ཡིན་པའི་ཁེ་ན་ཌ་རང་གི་ཆབ་སྲིད་ཀྱི་འགྲོ་སྟངས་ག་འདྲ་ཡིན་གྱི་མེད། ད་ད་ག་ནང་བཞིན་གྱི་དེ་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁག་གིས་ང་ཚོ་གཞོན་སྐྱེས་ཚོ་ལ་ཡ་དེ་ལ་འདུག་སེ་བྱས་ནས་དབྱར་ཁའི་སྐབས་ལ་འདུག་སེ་བྱས་ནས་ཟབ་སྦྱོང་གནང་གི་ཡོད་རེད། ད་འདི་ཚོ་ལ་ཡང་ང་ཚོའི་བོད་པ་ཚང་མས་ཀྱི་མཉམ་ཞུགས་བྱས་ནས་ཨ་ནི་ལུང་པ་སོ་སོའི་གི་འགྲོ་ལུགས་འགྲོ་སྟངས་ཆབ་སྲིད་ཀྱི་འགྲོ་སྟངས་འདི་མཁྱེན་དགོས་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་ས་གནས་སོ་སོ་གི་གྲོས་ཚོགས་འཐུས་མི་ཚོ་ལ་ཡང་ཨ་ནི་འབོད་སྐུལ་བྱས་ནས་ད་ཅིག་གནད་ལ་འཁེལ་བ་ཅིག་དང་དོན་དག་འགྲུབ་པ་ཅིག་དེ་འདྲས་ཀྱི་ཡོང་ཡག་གི་འབད་བརྩོན་བྱེད་དགོས་རེད་དྲན། རེད། ད་ཨ་རིའི་ནང་མཚོན་ན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས་ནས་ག་དུས་ཡིན་ན་ལོ་གཅིག་གི་ནང་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད་བ། དེ་ཚོ་ཁྱེད་རང་གིས་གལ་ཆེན་པོ་ག་འདྲས་མཐོང་སོང་། ད་ཐེངས་ཡང་གྲོས་ཚོགས་ཚོགས་འདུ་འདིའི་ནང་ནས་བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་སྐོར་ལ་བཀའ་མོལ་ག་རེ་བྱུང་ཡོད་རེད། སྤྱིར་བཏང་བྱས་པ་ན་ད་ལྟ་རྒྱལ་སྤྱིའི་ལས་ཁུངས་ཁག་ནས་ད་ལྟ་ཅིག་ལས་ད་འདི་གནང་ཡ་ཚོ་དཔེ་མི་སྲིད་པའི་གང་ལྟར་ཅིག་གཞོན་སྐྱེས་ཚོ་ལ་དམིགས་བསལ་བྱས་པ་ན་གཞོན་སྐྱེས་ཀྱི་ད་ལྟའི་གི་ང་ཚོ་ད་བསམ་བློ་བཏང་སྟངས་བྱས་པ་ཡིན་ན་ད་ཅིག་གཞོན་སྐྱེས་ཚོ་གི་ད་ལྟ་ཅིག་སོ་སོའི་གི་སློབ་སྦྱོང་བྱས་པ་དང་དེ་ས་གནས་ཀྱི་གནས་སྟངས་ཐོག་ནས་ཁོང་ཚོ་གི་ཡག་པོ་བྱེད་ཐུབ་ཀྱི་འདུག་ད་ག་ནང་བཞིན་ཡང་ང་ཚོ་སྔོན་མ་ནང་བཞིན་ཅིག་ངོ་རྒོལ་བརྒྱབ་བྱས་འདི་ཡང་སྤྱིར་བཏང་གི་ཐོག་ནས་ཡང་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཅིག་མི་ཚོགས་ཆེན་པོ་དང་འདིའི་ཐོག་ནས་ཡང་འདི་ཡང་ཕན་ཐོགས་པོ་ཞེ་པོ་ཅིག་རེད་ཤག་ད་འདིའི་ཐོག་ལ་དེ་ནི་ཡག་པོ་འདུག་དཔེ་ཡག་པོ་འདུག་དེ་ཚོ་དེ་ནི་གཞོན་སྐྱེས་ཚོ་ལ་མ་འོངས་པ་ལ་ལམ་སྟོན་ཡག་པོ་ཞིག་དང་ནི་བོད་པའི་གནས་སྟངས་དེ་ཧྲ་ཐག་ཐག་ཤེས་པ་བྱས་ཡང་ཅིག་ད་ག་ནང་བཞིན་གྱི་ས་གནས་ས་ཐོག་གི་གནས་སྟངས་ཚོ་ཁོང་ཚོ་མཁྱེན་གྱི་ཡོད་པ་བྱས་ན་ང་ཚོ་བོད་པའི་སྔོན་མ་ག་རེ་བྱས་ཡོད་པ་དེ་བྱེད་སྟངས་ཚོ་དང་ཚང་མ་ཁོང་ཚོ་ཤེས་བྱས་ནས་ཁོ་རང་ཚོ་ལ་དེ་ནི་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཆགས་ཡ་དེ་བསམ་གྱིས་མི་ཁྱབ་པའི་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། རེད། ད་ཐེངས་ཀྱི་ཚོགས་འདུ་འདི་ད་ངས་བཤད་ཚོགས་འདུ་ཙམ་མ་རེད། དེ་བཤད་སྟངས་ཤོད་ལ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཟེར་ཡ་གཟེངས་རྟགས་དེ་ཡིན་ན་ནི་ཨ་མེ་རི་ཁའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་ལ་ཕུལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅིག་དངོས་བྱུང་ལོ་རྒྱུས་ཀྱི་ད་བྱམས་བརྩེ་ཟེར་ཡ་གློག་བརྙན་དེ་ལ་བརྟེན་བྱས་ད་མང་པོ་ཅིག་ཁ་སང་དགའ་བོ་ཞེ་དྲག་ཅིག་སོང་ང་། ཨ་ནི་ཁྱེད་རང་ད་ཐེངས་ཀྱི་ཚོགས་འདུ་འདི་ཡོང་ནས་སྤྱི་ཡོངས་ཀྱི་ཁྱེད་རང་ག་འདྲས་ཅིག་དགོངས་སོང་། ད་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་འདི་འདྲའི་ཅིག་བྱེད་དུས་སྒང་ལ་དེ་ཁྱེད་རང་ཚོ་གི་མ་འོངས་པའི་ལས་ཀ་བྱེད་ཡ་དང་དེ་འདྲའི་སྒང་ཅིག་སེམས་ཤུགས་སྤར་ཡ་ཟེར་ན་རེད། ནུས་པ་ག་འདྲས་ཅིག་ཡོང་གི་སོང་གི་ཡོད་ན། འོ་ད་ད་ལྟའི་གི་འདི་ཅིག་གནང་སྟངས་དང་འདི་སྒྲོན་མེ་འདི་འདི་བྱས་དེ་ད་ག་ནང་བཞིན་གྱི་འདི་Wisdom of Happiness ཟེར་འདི་ཚོ་བལྟས་ཙམ་པ་འོ་ད་དངོས་གནས་སུ་བསམ་གྱི་ད་ང་ཚོའི་གི་ད་ལྟ་ཅིག་ད་འབྲེལ་བ་བྱེད་ས་གི་ད་ས་གནས་ཡོད་ན་མེད་ན་ད་གང་ལྟར་ཅིག་དེ་ལ་དེ་འདྲའི་འདྲ་བོ་ཞུ་གི་འདུག་ད་འོ་ད་གནང་སྟངས་འདི་ཚོ་དང་ད་ལྟ་ཅིག་བྱ་དགའ་ཕུལ་ཡ་དང་འདི་ཚང་མ་བལྟས་ཚེ་ཙམ་པ་རང་བཞིན་གྱི་ད་ང་ཚོ་འདི་Wisdom of Happiness ཟེར་ཚོ་ང་ཚོ་གཞོན་སྐྱེས་ཚོ་ལ་དམིགས་སུ་བཀར་བསྟན་དགོས་ཡ་ད་འདི་འདྲའི་གལ་ཆེན་པོ་ཞེ་དྲག་རེད་ཤག་སེམས་ཤུགས་དངོས་གནས་འཕར་ཡས་རྒྱུ་ཆེན་པོ་ཞིག་རེད་ཤག་ཞུ་ཡ་ཡིན། རེད། ཁྱེད་རང་དྲི་བ་གཅིག་པ་ཡིན། ཁྱེད་རང་ཚོར་བ་འདྲ་བོ་ག་འདྲས་བྱུང་། ད་ཐེངས་ཀྱི་ཚོགས་འདུ་དེ་ཅིག་ག་རེ་ཟེར་དགོས་རེད། ཚོགས་ཁང་ནང་ར་ཡག་པོ་འདྲ་བོ་ཨ་མེ་རི་ཁའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཚོགས་པ་ནས་ཚོགས་སོང་། ཨ་ནི་ཅིག་དེའི་ཕྱི་དང་མཛད་སྒོ་དེ་འདྲའི་མང་པོ་བྱུང་སོང་བ་ཅིག་དེའི་སྐབས་དེ་ལ་ང་རང་ཕར་ཅིག་འགྲོ་བ་བྱུང་། ཁ་ཤས་སྐད་ཆ་བཤད་མཁན་ཚོ་ཅིག་སེམས་ཚོར་ཆེན་པོའི་སྒང་ནས་ད་ཐེངས་ཀྱི་འདི་ལ་དཔེ་དེ་མི་སོ་སོ་སྒེར་གྱི་སྒང་ནས་ཡང་སེམས་ཤུགས་ཤིག་འཕར་སོང་ཟེར་དེ་འདྲ་མང་པོ་འདུག་ཨ། ལགས་རེད། ད་སྤྱི་ཡོངས་ཀྱི་ང་ཚོ་འདུག་བསྟན་ཡོང་དུས་ཙམ་པ་ལ་དཔེ་རྒྱལ་སའི་མངའ་ཁུལ་ལ་གང་ཅིའི་ཐོག་ནས་དེ་རིང་ཚགས་ཚུད་པོ་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར་འདི་ཚོར་བ་ཅིག་སླེབས་སོང་། ད་ཡིན་པ་ཡིན་ནའི་དེ་རིང་ལྕམ་སྐུ་ནེན་སི་པེ་ལོ་སི་ལ་ཡ་གཟེངས་རྟགས་ཕུལ་ཡ་ལ་སོགས་པ་དེ་ཚོ་ད་ཏན་ཏན་ད་ལྟ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་རེད། ནི་Voice of America ཚང་མས་ཀྱི་མ་དྲིལ་བསྒྲགས་བྱུང་ཡོད་ཀྱི་རེད། འདིའི་རིགས་དེ་ང་ཚོའི་སྤྱི་ཚོགས་ནང་ནས་གསལ་པོ་མཁྱེན་དགོས་ཡ། ཨ་ནི་དེ་སྔ་སུ་སུ་ལ་གཟེངས་རྟགས་ཕུལ་ཡོད་མེད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཞུ་ཡ་ཡིན། དེ་སྔ་ཡིན་ན་ད་ཅིག་ད་ལྟ་ང་ཚོའི་ལོ་རྒྱུས་ལ་འདུག་སེ་གཟིགས་ཡོང་པའི་སྐབས་སུ་སྔ་མོ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་གིས་མར་ཕུལ་གནང་གི་ཡོད་ས་རེད། ད་ད་ལྟའི་ཆ་ལ་གོང་ས་མཆོག་དགུང་ལོ་གི་བབ་ཀྱིས་ཕེབས་མ་ཐུབ་དུས་ཨ་ནི་དེ་རིང་ཨ་ནི་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ཀྱིས་འདུག་སེ་བྱས་ནས་གཟེངས་རྟགས་མར་གནང་བ་བྱུང་རེད། དེ་སོང་ཙང་དེའི་རིགས་དེ་ང་ཚོས་ཚང་མས་ཀྱི་གསལ་པོ་མཁྱེན་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་གཉིས་ཐད་ནས་ད་ང་ཚོའི་གི་ག་འདྲས་ཅིག་ཡིན་ནས་ཕྱག་ལས་གནང་ཡ་ཅིག་རེད་ཤག་མ་གཏོགས་ཅིག་གི་ད་ཅིག་གི་རྟག་པར་འགྲིག་གི་མི་འདུག་ཞུ་ཡ་དེ་འགྲིག་མི་འདུག་དེ་སོང་ཙང་ལས་འགུལ་སུས་སྤེལ་གི་ཡོད་མེད་ལ་གནད་འགག་མི་འདུག་ད་གང་ཅིའི་ཐོག་ལ་ལྟ་བ་ལངས་ཕྱོགས་ག་འདྲས་ཅིག་འཁྱེར་གི་ཡིན་ནས་ཡིན་ནའི་ད་ང་ཚོ་ས་གནས་སོ་སོ་ག་འདྲས་བྱོས་པ་ཡིན་ནས་ད་ལས་འགུལ་སྤེལ་དགོས་ཀྱི་འདུག་སྤེལ་བ་ཡིན་ན་དེ་ལ་དཔག་པའི་གི་གྲུབ་འབྲས་ཐོན་ཡ། ད་ག་ནང་བཞིན་གྱི་ཕྱིའི་མི་རིགས་ནས་རྒྱབ་སྐྱོར་རག་ཡ་འདི་གི་དེ་རིང་ཚོར་བ་ཆེན་པོ་བྱུང་སོང་ཞུ་ཡ་ཡིན། རེད། ད་ད་ཐེངས་ཀྱི་ཚོགས་འདུའི་ནང་ལ་ཡང་ང་ཚོ་གི་བཀའ་མོལ་མ་བྱུང་བ་དེ་འདྲའི་ད་ལྟ་འདི་ནས་གལ་ཆེན་པོ་གཞན་པ་ག་རེ་བྱུང་ཤག་ངས་ཅིག་བཤད་བསྡད་པ་དེ་འདྲའི་ཅང་བསམ་ཅང་འདུག་ཡ། འདི་ང་ཚོ་འདི་རིགས་སྐོར་ལ་གལ་ཆེན་པོ་སོང་བ་རེད་ཟེར་གྱི། ད་གལ་ཆེན་པོ་ཟེར་དེ་ང་ད་ལྟ་འདི་ནང་ལ་བཀའ་མོལ་མ་བྱུང་བ་དེ་ཅིག་གསུངས་གནང་དང་འདི་ག་ལགས། ད་འདི་རེད་ཤག་དེ་རིང་ང་ཚོ་བཀའ་མོལ་མ་བྱུང་ད་ལྟ་དེ་མ་བྱུང་བ་ནང་ནས་ཨ་ནི་དམིགས་བསལ་གྱིས་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་36ནང་གི་ཕྱག་ལས་གནང་པའི་སྐབས་སུ་ད་ང་ཚོ་རྩ་བའི་ས་གནས་སོ་སོ་གི་ལས་གཞི་དང་དཔག་པའི་འབྲེལ་བ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆབ་སྲིད་དོན་དག་ལ་ཡ་འགན་འཁྱེར་མཁན་མི་སྣ་ཅིག་ཟུར་བཀག་བཙུགས་དགོས་ཡ། འདི་གི་ཨ་ནི་ད་ཅིག་ཞུ་གཏུག་གི་ལས་འགན་རེད། ད་དབྱིན་ཇི་ནང་ལ་advocacy འདིའི་ཐོག་ལ་ཤུགས་རྒྱག་དགོས་ཡ་གི་ནན་ཏན་ཅིག་གསུངས་སོང་། འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ད་ང་ཚོ་ཡིན་ན་ཀྲོ་རོན་ཊོ་ལ་ཡིན་ནའི་ད་ཟླ་ཉིན་གཞེས་ཉིན་ནས་ལམ་སྟོན་ཕེབས་པ་ཞིག་སུ་འདུག་བཙུགས་ཚར་བ་ཡིན། ད་ད་ལྟ་ས་གནས་གཞན་མའི་བཙུགས་མ་ཚུགས་པ་ཚང་མས་ཀྱི་བཙུགས་ཡག་གི་བཀའ་མོལ་བྱུང་སོང་། འདི་ཞུ་གི་ཡིན་ལ། དེ་ཡང་ཕྱིར་བྱུང་བ་ག་རེ་བརྩི་ཡ་གསུང་གི་ཡོད་རེད། ལགས་རེད། ད་ང་ཚོ་རྩ་བའི་ཆ་ནས་སྤྱི་མཐུན་ཚོགས་པ་ལ་ང་ཚོ་ད་ལྟའི་ང་ཚོའི་ཕྱག་ལས་ཡིན་ན་རྒྱུན་ལས་15ཡོད་རེད། ལགས། ད་ཡིན་ནའི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ལས་སྣེ་བགོ་བཤའ་རྒྱག་ཤག་དེ་སོང་ཙང་ད་ལྟ་དེ་གཅིག་ཨ་ནི་གཅིག་རྒྱུན་ལས་གཅིག་བྱུང་ན་གཉིས་ཨ་ནི་དམིགས་བསལ་གྱི་ཞུ་གཏུག་དང་འབྲེལ་བའི་ཐོག་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་གཞུང་འབྲེལ་བྱས་འདིའི་ཐོག་ལ་ཡ་ཨ་ནི་ལམ་སྟོན་འདུག་སེ་བྱས་ནས་ཕེབས་སོང་། འདི་གནད་འགག་ཅིག་ཆགས་འདུག་ཞུ་བ་ཡིན་ལགས། རེད་རེད་རེད། ཨ་ནི་ད་ལོ་རྗེས་མ་གི་ཚོགས་འདུ་དེ་ག་པར་ཚོགས་ཡ་ཅིག་ཡོད་རེད། དེའི་སྐོར་ཅིག་གསུངས་དང་། དེ་ཅིག་གཏན་འབེབས་འདྲ་མོ་ཅིག་ཡོད་རེད། ད་ད་ལྟ་ཚོགས་འདུ་ག་རེ་ཡིན་ན་ཚོགས་འདུ་ཚོགས་གྲོས་ཆོད་བཞག་ཅིག་དེ་འདྲ་ཞིག་ཅིག་ཡོད་རེད། ད་ཚོགས་འདུ་གི་གྲོས་ཆོད་བཞག་ཡ་དེ་མཇུག་སྐྱོང་ཡོང་ཡ་ལ་ལས་ཀ་ག་རེ་བྱེད་དགོས་རེད། ལགས་རེད། ད་ངས་ཁ་སང་དོན་གཅོད་ལས་ཁུངས་ལ་ཕྱག་ལས་གནང་མཁན་ཚོ་ལ་བཀའ་འདྲི་ཞུས་པ་ཡིན། ད་རྩ་བའི་ཆ་ནས་ང་ཚོས་དེ་རིང་གྲོས་ཆོད་བཞག་པ་རེད། གྲོས་ཆོད་བཞག་པ་གཞིར་བཟུང་གིས་ང་ཚོས་ཕར་ཕྱིན་ས་གནས་ཀྱི་སོ་སོའི་རྒྱུན་ལས་ཚང་མ་ལ་ཡ་གྲོས་ཆོད་དེ་བཀྲམ། འདི་མ་ཟད་པའི་ངས་ཀྱིས་བཀའ་འདྲི་ཞུས་ནས་ས་གནས་མི་མང་ཚོ་ལ་འདི་བཀྲམ། དེ་རིང་ཨ་ནི་ཐེངས་22པ་དེ་ལ་ཡ་ཨ་ནི་ཚོགས་འདུ་ཉིན་གཉིས་ཚོགས་ནས་གྲོས་ཆོད་ག་རེ་བཞག་འདུག་ག་རེ་གནང་ཡ་རེད་ཤག་དེ་ལ་ཡ་མི་མང་ག་རེ་གནང་ཐུབ་ས་རེད། འདི་མཁྱེན་དགོས་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ང་ཚོའི་ས་གནས་སོ་སོ་ནས་ད་རྒྱུན་ལས་ཚོ་ལོ་གཉིས་གཉིས་ནས་བརྗེ་པོ་བརྒྱབ་པའི་སྐབས་སུ་ང་ཚོའི་གྲོས་ཆོད་ག་རེ་བཞག་པ་དེ་རྒྱུན་ལས་གསར་པ་ཚོ་ལ་ཕར་རྩིས་སྤྲད་ཡ། ད་ག་ནང་བཞིན་གྱི་ལས་དོན་བྱེད་དགོས་ཡ། འདི་འདྲས་ཀྱི་གནས་ཚུལ་ཞིག་ཆགས་སོང་། དེ་ནས་ད་དེ་རིང་སྟབས་ལེགས་པ་ཅིག་ལ་ད་དེ་རིང་ཐེངས་22པ་འདུག་སེ་གྲུབ་པ་རེད། ཨ་ནི་23པ་དེ་ཨ་ནི་ད་ལོ་ག་པར་ཚོགས་ཀྱི་ད་རྗེས་མ་ལོ་ལ་ག་པར་ཚོགས་ཀྱི་ཡིན་པའི་ཚུལ་དཔེ་ས་གནས་གཉིས་ཀྱིས་འཚང་ཁ་བརྒྱབ་ནས་ང་ཚོའི་དེ་ལ་བྱེད་རོགས་བྱེད། ང་ཚོའི་དེ་ལ་བྱེད་རོགས་བྱེད། དེ་འདྲས་ཀྱི་གཏམ་བཟང་ཅིག་བྱུང་སོང་། དེ་སོང་ཙང་ད་ཐེངས་23པ་དེ་ཨ་ནི་མི་ནི་སོ་ཊ་ལ་ཚོགས་ཡ་ཐུགས་གཏན་འཁེལ་སོང་། མི་ནི་སོ་ཊ་ཚོགས་ཡ། ལགས་སོ། ནི་ཐུགས་རྗེ་ཆེ་གནང་། ད་དེ་རིང་ང་དུས་ཚོད་གང་གི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་བྱས་ད་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པའི་སྐོར་ལ་ཨ་ནི་ཁ་ན་ཌ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལང་ཀར་བསོད་ནམས་ལགས་དང་། ད་ག་རང་ཁ་ན་ཌ་ཁ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཨ་ནི་ཁྲིན་ཏེ་ཆོས་སྐྱིད་ལགས་རྣམ་པ་གཉིས་ཀ་ང་ཚོ་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་གཉིས་གོ་སྐབས་གནང་བ་ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་།